ཚང་མ་ལ་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཀྱི་འཚམས་འདྲི་བྱེད་ཀྱི་ཡོད། ད་འདི་མོག་མོག་འདི་འདྲ་ཡག་པོ་བཟོས་འདུག་ད་མོག་མོག་ཟ་གིན་ད་ང་ད་ལྟ་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཡོད། ཁ་རྩང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དར་ནག་ཁ་ཅིག་གི་དཔེ་དེ་གསར་འགྱུར་རྫུན་མ་བཟོས་ནས་ཀྱི། ང་སྐུ་མདུན་གྱི་མཇལ་ཁ་ལ་བཀག་མཁན་དེ་རྒྱ་གར་གྱི་གསང་བ་ལས་ཁུངས་རེད་ཟེར་ནས་ཀྱི། རྫུན་མ་རྫུན་རྐྱང་སྒོ་ནས་ཀྱི་སྐད་ཆ་བཤད་ནས་ཀྱི། སྤེན་པ་ཚེ་རིང་གི་ནག་ཉེས་བཀབ་ཀྱི་འདུག་བ། དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་གསང་བ་ལས་ཁུངས་ཀྱིས་ཁྱེད་རང་ཚོ་ཏག་ཏག་བཟོ་གི་རེད། ཡིན་པ་ཡིན་ནའང་ད་དེའི་ཁྲིམས་འགལ་དེ་ཚོས་ཁོ་རང་ཚོ་མེད་དུ་སྦས་ནས་བ། དང་པོ་ཁྲིམས་འགལ་དང་། དེ་འདྲ་གི་རྫུན་མ་བྱས་ནས་ཀྱི་དར་ནག་དེ་ཚོ་དེ་འདྲ་བྱས་ནས་ཀྱི་དྲིལ་བསྒྲགས་བྱས་ནས་ཀྱི། དེ་ནས་བོད་པ་གི་སྤྱི་བཏང་གི་མི་མང་པོ་ཞིག་གིས་ཁོ་རང་ཚོའི་ལོ་རྒྱུས་རྫུན་མ་བཟོས་ནས་གནས་ཚུལ་རྫུན་མ་བཟོས། གསར་འགྱུར་རྫུན་མ་བཟོས། མགོ་སྐོར་རྐྱང་རྐྱང་བཏང་ནས་ཀྱི་ད་བར་དུ་བསྡད་ཡོད་རེད། ཉི་མ་དར་ནག་དེ་ཚོས་གསར་འགྱུར་རྫུན་མ་བཟོས། གནས་ཚུལ་རྫུན་མ་བཟོས་ནས་ཀྱི་རྒྱལ་ཁ་ཐོབ་ནས་ཡོང་ནས་ཀྱི་ཅ་ལག་ཤོར་དུ་ཡོད་རེད། ཉི་མ་ཨ་རིའི་དོན་གཅོད་ནང་ལོགས་ནས་ཀྱི་སྐུ་མདུན་སྐུ་པར་མར་ཕབ་མེད་པ་ཡིན་ནའང་། སྐུ་མདུན་སྐུ་པར་མར་ཕབ་སོང་ཟེར་ནས་ཀྱི་སྐྱག་རྫུན་བཤད་ནས་ཀྱི་འགྲོ་ཡོད་རེད། ལ་དྭགས་ནང་ལོགས་ན་ཡང་འོ་པར་གཅིག་བཀྲམ་ནས་ཀྱི་དེ་འདྲ་གྱི་རྫུན་མ་རྫུན་བཟོ་བྱས་ནས་ཀྱི་འོས་བསྡུ་སྐབས་དུ་ལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ནས་ཀྱི་དར་ནག་འདི་ཚོས་ཅ་ལག་ཤོར་ནས་ཀྱི་ད་ལྟ་ང་བཀག་མཁན་ཡང་སྤེན་པ་ཚེ་རིང་མ་རེད། རྒྱ་གར་གསང་བ་ལས་ཁུངས་རེད་ནས་ཀྱི་དེ་འདྲ་གི་གནས་ཚུལ་རྫུན་མ་བཟོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དར་ནག་འདི་ཚོ་ད་དངོས་གནས་དྲང་གནས་ཀྱི་བོད་པ་གི་ནང་ཁུལ་གྱི་མགོ་སྐོར་གཏོང་མཁན་གྱི་ཨང་དང་པོ་དང་བོད་པ་གི་དངོས་གནས་དྲང་གནས་ཀྱི་ཡར་རྒྱས་ཀྱི་འགོག་རྐྱེན་ཨང་དང་པོ་དེ་རེད་ཤག་དེ་རིང་ཟླ་བ་10པ་གི་ཚེས་པ་11་རེད། ང་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཡོད་རེད་བ། རྒྱ་གར་གྱི་གསང་བ་ལས་ཁུངས་ཀྱིས་ང་ལ་བཀག་འགོག་བྱས་པ་རྩ་བ་ཉིད་ཡོད་མ་རེད། དེ་ལས་ལྡོག་དེ་ཉིད་ཀྱི་རྒྱ་གར་གྱི་གཞུང་ཚབ་ཀྱིས་ང་རྟེན་གཞི་ལ་འགྲོ་ཡིན་པ་ཧ་གོ་ནས་ཀྱི་ཆེད་མངགས་ཀྱི་བི་ཟ་སྤྲད་ནས་ཀྱི་གཏོང་རྒྱུ་རེད། སྤེན་པ་ཚེ་རིང་ང་རྟེན་གཞི་ལ་སྐབས་སྐབས་ཐོག་ལ་ཡིན་པ་ཡིན་ན། སྤྱི་ཟླ་10པ་གི་ཚེས་པ་7་གི་ཕྱི་དྲོ་གི་ཆུ་ཚོད་3་པའི་སྟེང་ལ་ཁོ་རང་གི་ཛ་དྲག་གི་ཚོགས་འདུ་ཅིག་ཚོགས་ནས་ཚོགས་པའི་སྐབས་ཐོག་ལ་ཡིན་པ་ཡིན་ན། བདེ་སྲུང་དྲུང་ཆེ་དང་ཁོ་རང་གཉིས་ཀ་གཙོ་བོ་རེད་མ་གཞི་གཞན་པ་དེ་བདེ་སྲུང་བཀའ་བློན་རྒྱ་སྒྲོལ་མ་སྐབས་དེ་དུས་ཕེབས་ཐུབ་མི་འདུག་བ། ཁོ་རང་གཉིས་ཀྱི་གཙོ་བོ་ཐག་བཅད་པ་དང་དེ་ནང་ལོགས་ཀྱི་གཙོ་བོ་དེ་སྤེན་པ་ཚེ་རིང་གིས་ཐག་བཅད་རྒྱུ་རེད་མ་གཞི་སྤེན་པ་ཚེ་རིང་ཐག་མ་བཅད་པ་ཡིན་ན། གཞན་པ་སྤེན་པ་ཚེ་རིང་གི་འོག་གི་མི་དེ་ཚོས་ག་ཚོད་ཅིག་སྐད་ཆ་བཤད་པ་ཡིན་ནའང་སྤེན་པ་ཚེ་རིང་རྩ་བ་ཉིད་ནས་ཀྱི་ཉན་གི་མ་རེད། གཞན་པ་དེ་ཚོས་སྤེན་པ་ཚེ་རིང་ལ་ཞེ་པོ་སྐྲག་གི་འདུག་བ། དེ་འདྲ་རེད། སྤེན་པ་ཚེ་རིང་ང་ལ་དེ་འདྲ་བཤད་དགོས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། ཆུ་ཚོད་2་པ་ནས་3་པ་བར་དུ་ང་ཚོ་ད་བཀའ་ཤག་ལ་ཡི་ཐུག་འཕྲད་ཞུས་ཡོད་རེད། ཡུ་རོབ་ཀྱི་བོད་རིགས་ཚོགས་པ། ད་སྤེན་པ་ཚེ་རིང་གི་སྐབས་དེ་དུས་ཉི་སྲིད་པ་ལྟ་བུ་ཞིག་ནས་ཀྱི་ཁོ་རང་ང་ཡི་སླེབས་ཡོད་པ་ཧ་གོ་ནས་ཀྱི་དེ་འདྲ་བྱེད་རྒྱུ་གི་རྣམ་པ་བསྟན་ཡོད་རེད། ཡིན་པ་ཡིན་ནའང་ད་དངོས་ཡོད་ཀྱི་ང་རང་བསམ་བློ་བཏང་པ་ཡིན་ན་དང་པོ་ནས་ཀྱི་འཆར་གཞི་བསྒྲིགས་ནས་ཀྱི་རྐང་རྩེད་ནས་ཀྱི་རྡ་རམ་ས་བར་དུ་ཡོང་བྱས་ནས། དེ་ནས་མགྲོན་པོ་གདན་འདྲེན་བྱས་ནས་ཀྱི་སྒོ་འགྲམ་ལྷོད་ལྷོད་བཞུགས་ལ། ངའི་ནང་ལ་ཡོང་མི་ཆོག་ཟེར་ནས་ཀྱི་དཀའ་ངལ་སྤྲད་པ་དེ་རེད་བཞག་དཀའ་ངལ་སྤྲད་ཚུལ་དེ་ཡང་མགྲོན་ཁང་ཚང་མ་སྒོ་རྒྱབ་ལས་བརྒྱུད་ནས་ཀྱི་མཚན་གྱི་གཅིག་གི་ཆུ་ཚོད་དང་པོ་གཉིས་པ་བར་དུ་དེ་ཀྱི་སྐད་ཆ་བཤད་པ་དེ་འདྲ་ཅིག་རེད་འདུག་དཔེར་ན་སུད་སི་དོན་གཅོད་ང་ལ་ཁྱེད་རང་རྟེན་གཞི་ལ་བཅར་མི་ཆོག་ཟེར་ནས་ཀྱི་ཚེས་པ་7་གི་དགོང་དག་གི་ཆུ་ཚོད་7་པ་ཡས་མས་ཅིག་ལ་མོ་རང་ང་ལ་སྐད་ཆ་དེ་བཤད་ཡོད་རེད། ཡིན་པ་ཡིན་ནའང་བཀག་དགོས་ཡ་གི་གནད་འགག་དེ་མོ་རང་གི་ཧ་གོ་མ་སོང་། བཀག་མཁན་དེ་བདེ་སྲུང་རེད་ཟེར་ནས་ཀྱི་མོ་རང་གི་ང་ལ་སྐད་ཆ་བཤད་ཡོད་རེད། གལ་སྲིད་བཀག་དགོས་ཡ་གི་རྒྱུ་མཚན་དེ་ཧ་གོ་དགོས་ཡ་ན་བདེ་སྲུང་ལ་མར་འགྲོ་ནས་ཀྱི་སྐད་ཆ་དྲིས་གསུངས་ཡོད་རེད། ཡིན་པ་ཡིན་ནའང་རྟེན་གཞི་གི་ཚེས་པ་8་གི་ཞོགས་ཀ་ཡིན་གྱི་ཡོད་རེད། ཚེས་པ་7་གི་དགོང་དག་བདེ་སྲུང་སྒོ་བརྒྱབ་ཚར་རེད། ལས་ཁུངས་སྒོ་ཕྱེ་གི་ཡོད་མ་རེད། དེ་ནས་ང་བདེ་སྲུང་ལ་ག་འདྲ་ཞིག་སྐད་ཆ་དྲི་བ་འགྲོ་དགོས་རེད་བ། རྟེན་གཞི་གི་ཚེས་པ་8་གི་ཞོགས་ཀ་ནས་ཀྱི་རྟེན་གཞི་ཕུད་ཚར་རེད། དེ་ནས་དེ་གཞུག་ལ་ང་བདེ་སྲུང་ལ་འགྲོ་ཡ་མ་གཞི་དེ་ནས་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་ཆུ་ཚོད་ནག་པོ་ཞེ་པོ་ཅིག་བསྒྲིགས་ཡོད་རེད། འདི་ཚོ་འཆར་གཞི་ཡོད་པ་དང་གོ་སྒྲིག་ཡོད་པ། མི་ཡོད་པའི་སྒོ་ནས་ཀྱི་བྱས་པ་རེད་མ་གཞི་ད་ག་ཟེར་གི་སྟབས་འགྲིག་པའི་སྒོ་ནས་ཀྱི་བྱས་པ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་གཉིས་ཀྱིས་ང་ལ་རོགས་པ་བྱས་ནས་ཀྱི་བདེ་སྲུང་དྲུང་ཆེ་གི་ཁང་ནང་ལ་འགྲོ་ནས་ཀྱི་སྒོ་བརྡུངས་ཡོད་རེད། སྒོ་ག་ཚོད་བརྡུངས་པ་ཡིན་ནའང་ཁོ་རང་ནང་ནས་མེད་པ་ཡིན་ནའང་གང་ཞིག་གང་ལྟར་ཀྱང་སྒོ་ཕྱེ་ཡོད་མ་རེད། དེ་ནས་སྤྱི་འཐུས་གཅིག་ང་དང་མཉམ་པོ་འགྲོ་ནས་ཀྱི་རྒྱ་སྒྲོལ་མ་གི་སྒོ་ཐེངས་མ་གཉིས་ལ་བརྡུངས་ཡོད་རེད། ལམ་འགྲོ་བརྒྱུད་ནས་ཀྱི་རྒྱ་སྒྲོལ་མ་གི་སྒོ་ཕྱེ་ཡོད་རེད། སྒོ་ཕྱེ་ནས་ཀྱི་ད་རྒྱ་སྒྲོལ་མ་གི་ཁོ་རང་ཚོས་བཀག་པ་ཡིན་པ་དང་བཀག་དགོས་ཡ་གི་རྒྱུ་མཚན་འདི་འདྲ་རེད་ཟེར་ནས་ཀྱི་རྒྱ་སྒྲོལ་མ་གི་དེ་འདྲ་གི་འགྲེལ་བཤད་བརྒྱབ་ཡོད་རེད། རྒྱ་སྒྲོལ་མ་ལ་ང་རྟེན་གཞི་ལ་ཡོང་གི་ཡིན་ཟེར་ནས་ཀྱི་རྒྱ་གར་གི་ཕ་ར་གི་གཞུང་ཚབ་ལ་སྐད་ཆ་བཤད་ཚར་ཡིན། རྒྱ་གར་གི་གཞུང་ཚབ་གི་ང་རྟེན་གཞི་ལ་འགྲོ་ཡ་ཆེད་དུ་བི་ཟ་སྤྲད་ཡོད་རེད། ད་ངས་རྒྱ་གར་གི་གཞུང་ཚབ་ལ་སྤེན་པ་ཚེ་རིང་གིས་ང་རྟེན་གཞི་ལ་གཏོང་མ་སོང་ཟེར་ནས་ཀྱི་ངས་སྐད་ཆ་བཤད་ཀྱི་ཡིན་ཟེར་ནས་ཀྱི་མོ་རང་ལ་སྐད་ཆ་འདི་འདྲ་བཤད་ཡོད་རེད། ང་ཚོ་སྐད་ཆ་ཡག་ཤོས་མ་ཤེས་ཤེས་པ་གི་མཐའ་མ་ལ་རྒྱ་སྒྲོལ་མ་གི་ད་ཁྱེད་རང་ལ་སྐད་ཆ་འདི་འདྲ་བཤད་ཡ་ཅིག་ཡོད་པ་ཡིན་ན། སང་ཉིན་ཚེས་པ་8་གི་ཆུ་ཚོད་2་པའི་སྟེང་ ང་བདེ་སྲུང་ལས་ཁུངས་ནང་ལ་ཤོག་དེ་ནས་ཁོ་རང་ཚོ་མཉམ་པོ་སྐད་ཆ་བཤད་ཀྱི་ཡིན་ཟེར་ནས་གི། དེ་ཆུ་ཚོད་དེ་བཟོས་ཡོད་རེད། ད་ག་ནང་བཞིན་དུ་ང་བདེ་སྲུང་ལས་ཁུངས་ལ་འགྲོ་ནས་གི་སྐད་ཆ་བཤད་ཡོད་རེད། སྐབས་དེ་དུས་བདེ་སྲུང་བཀའ་བློན་དང་དེ་ནས་བདེ་སྲུང་དྲུང་ཆེ། དེ་ནས་བདེ་སྲུང་གི་ལས་རོགས་དེ་ཚོ་ཚང་མ་ཡོད་ཀྱི་ཡོད་རེད། དོ་དོ་བཀའ་མཁན་དེ་བདེ་སྲུང་དང་། བདེ་སྲུང་སྒང་ནས་གི་བཀའ་མཁན་གཙོ་བོ་དེ་སྤེན་པ་ཚེ་རིང་རེད། དོ་དོ་སྤེན་པ་ཚེ་རིང་ང་ཁ་པར་མ་བྱེད། གཞན་པ་སུ་གཅིག་ཡང་མ་རེད། ཀུ་ཀུ་ལ་ཡི་གེ་གཏོང་མཁན་དེ་ཡང་བདེ་སྲུང་རེད་ཤག་ཀུ་ཀུ་གིས་ང་མཇལ་ཁ་ལ་བཀའ་མཁན་དེ་ཁོ་ཚོ་མེད། བདེ་སྲུང་རེད། བདེ་སྲུང་གིས་ཁོ་རང་ཚོ་ལ་ཡི་གེ་གཏོང་སོང་ཟེར་ནས་ཀུ་ཀུ་གཅིག་དེ་གཅིག་ལ་དེ་གསུངས་ཤག་དེ་འདྲ་གི་ཐབས་ཇུས་ནག་པོ་ཅིག་སྤེན་པ་ཚེ་རིང་གིས་ཏན་ཏན་གི་བཏང་ཡོད་པ་དེ་གསལ་བོ་རེད། གང་ཡིན་ཟེར་བ་ན་ང་ཡོང་ཡ་ཡིན་པ་དེ་སྤེན་པ་ཚེ་རིང་གིས་མི་ཤེས་ས་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ག་རེ་ཟེར་བ་ཡིན་ན་དེ་གནས་ཚུལ་ཚང་མ་འོ་དེ་སུད་སི་དོན་གཅོད་བརྒྱུད་ནས་བདུན་ཕྲག་གཉིས་གསུམ་བཞི་དེ་འདྲ་སྔོན་ནས་ད་ལྟ་དེ་གནས་ཚུལ་དེ་བཏང་ཡོད་རེད། ང་ཡོང་གི་ཡོད་པ། གང་ཡིན་ཟེར་བ་ན་ཁོ་རང་ཚོའི་ཡུ་རོབ་གི་བོད་རིགས་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་མ་མཐའ་ཡང་བོད་རིགས་ཚོགས་པ་རེ་རེ་ནས་གཅིག་གཅིག་ཡོང་དགོས་འདུག་ཟེར་ནས་གི་ད་ཁོ་རང་ཚོས་གདན་འདྲེན་ཞིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཡོང་ཡ་ཡིན་པ་དེ་ངེས་མ་ནས་གི་ཁོ་རང་ཚོ་ཧ་གོ་ཡོད་རེད། ཆེད་མངགས་གི་སྐབས་དེ་དུས་སྤེན་པ་ཚེ་རིང་གི་བཀའ་ཆོས་རེད་ཤག་དེ་ཡང་དགྲ་ཤ་ལེན་གི་བཀའ་ཆོས་རེད་ཤག་རྒན་པ་གི་དཔང་རྟགས་ཡང་ང་ལ་གསལ་བོ་ད་ལྟ་ཡོད་རེད། ད་ན་རི་ཚོའི་ལུགས་དེ་གསར་འགྱུར་འདྲ་བོ་རྫུན་མ་བཟོས་ནས་གི་དེ་འདྲ་སྐད་ཆ་བཤད་གི་འདུག་བ། དེ་འདྲ་གི་ད་ན་རི་ཚོའི་མ་རབས་རེད། ང་ད་ལྟ་རྟེན་གཞི་ལ་ཡོང་པའི་སྐབས་ཐོག་ལ་ཡིན་པ་ཡིན་ན་རྒྱ་གར་གི་གཞུང་ཚབ་ནང་དུ་ཞུགས་ད་ནེའུ་མི་སྣ་གལ་ཆེན་པོ་ཞིག་ཅིག་ལ་སྐད་ཆ་བཤད་ནས་ཁོ་རང་གི་གནས་ཚུལ་འདི་ཚང་མ་ཧ་གོ་གི་ཡོད་རེད། དེ་ནས་ང་འདྲ་བོ་ཡིན་པ་ཡིན་ན་ཁྱེད་ཀྱི་བོད་རིགས་ཚོགས་པ་གི་སྐུ་ཚབ་བྱས་ནས་གི་སུད་སི་སྐུ་ཚབ་དོན་གཅོད་གི་གདན་འདྲེན་བྱས་ནས་གི་ཡོང་ཆོག་གི་ཡོ་རོབ་གི་བོད་རིགས་ཚོགས་པ་གི་སྐུ་ཚབ་བྱེད་ཀྱི་ཡོད་རེད། དཔེར་ན་མི་གཅིག་གིས་ཁྱེད་རང་གི་ནང་ལ་ཤོག་ཟེར་ནས་གི་མགྲོན་ཤོག་བཏང་ཡོད་རེད། མགྲོན་ཤོག་བཏང་ནས་གི་དེ་ནས་ད་ཡོང་གི་ཡིན་ཟེར་ནས་གི་ངོས་ལེན་བྱས་ནས་གི་དེ་ནས་མགྲོན་ཤོག་གི་མགྲོན་བརྡ་ཚང་མ་ངོས་ལེན་བྱས་ཡོད་རེད། ངོས་ལེན་བྱས་ལས་གཞུག་ལ། དེ་ནས་སྒོ་འགྲམ་ལ་སླེབས་ནས་གཞི་ནས་གི་ཨོ། ཁྱེད་རང་ངའི་ནང་ལ་ཡོང་ན་འགྲིག་གི་མེད། ག་རེ་ཟེར་བ་ན། ཉི་མ་ང་གཉིས་ལོ་རྒྱུས་སྒང་ནས་གི་ཅིག་འགྲིག་གི་མི་འདུག་ཟེར་ནས་གི་བཀག་ཡོད་རེད་བ། ད་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་གི་མི་སྤྱོད་ལས་འདས་པ། མི་བཟང་སྤྱོད་ལས་འདས་པ་དེ་འདྲ་རེད་བ། ད་དཔེར་ན་ད་ལྟ་སྤེན་པ་ཚེ་རིང་གི་སུད་སི་སྐུ་ཚབ་དོན་གཅོད་གི་ང་། ད་ང་ཚོ་བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་དེ་ཚོ་སོ་སོ་ཚོགས་པ་གི་སྐུ་ཚབ་བྱས་ནས་གི་ས་རྡ་རམ་ས་ལ་དེ་སྐད་བཏང་ནས་གི་ང་ཚོ་དེ་ངོས་ལེན་བྱས་ནས་གི་དེ་ནས་ད་ཡོང་ཡོད་རེད་བ། འགྲོ་སོང་བཏང་ནས་ཡོང་ནས་གཞུག་ལ་སྒོ་འགྲམ་སླེབས་ནས་གཞུག་ལ་ད་ཡོང་ན་འགྲིག་གི་མེད་ཟེར་ནས་གི་སྐུ་མདུན་གི་མཇལ་ཁ་བཀག་ཡོད་རེད་བ། དེ་འདྲ་གི་སྤེན་པ་ཚེ་རིང་འདི་ཡི་ལས་སྟངས་རྫོགས་རིག་པོ། དངོས་གནས་དྲང་གནས་ཀྱི་ཇག་པ་ཞིག་དང་མ་ཕི་ཡ་ཞིག་དང་མ་རེད་པས། འགྲིག་གི་མེད་ན་སུད་སི་དོན་གཅོད་ལ་ངའི་མིང་དང་པ་སི་པོར་ཊི་ཚང་མ་བཏང་པའི་སྐབས་དེ་བ་ལ་ཡིན་པ་ཡིན་ན་ངོས་ལེན་མ་ཡིན་ན་འགྲིག་གི་རེད་བ། དེ་ཟླ་བ་གཅིག་གམ་བདུན་ཕྲག་གཉིས་གསུམ་ཙམ་སྔོན་རེད་བ། མ་མཐའ་ཡང་ཁོ་རང་ཚོས་ངོས་ལེན་བྱས་ཡོད་རེད། ཡིན་པ་ཡིན་ནའང་གཞུག་ལ་སྐད་བཏང་ནས་གི་རྡ་རམ་ས་ལ་སླེབས་ལས་གཞི་ནས་གི་ཁྱེད་ཀྱི་བོད་རིགས་ཚོགས་པ་སྐུ་ཚབ་བྱས་ནས་སླེབས་ནས་གཞི་ནས་གི་ཡོ་རོབ་གི་བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་སྐུ་ཚབ་དོན་གཅོད་དེ་ནས་དེ་ཚོ་ཚང་མ་མཉམ་པོ་གི་ཡོང་ནས་གཞི་ནས་གི་ད་མཐའ་མ་དེ་བ་ལ་ལ་སི་ད་བ་ལ་ད་དེ་འདྲ་བྱས་ནས་གི་མཇལ་ཁ་བཀག་པ་ཡིན་ན་བསྟན་གྱི་བཀག་པ་ཡིན་ན་དེ་ཚོ་དངོས་གནས་དྲང་གནས་གི་མ་དྲང་བ་རེད་བ། དེ་ཚོ་དངོས་གནས་དྲང་གནས་གི་ད་སྤེན་པ་ཚེ་རིང་ཁོ་རང་གི་རང་མདོག་དང་རང་གཤིས་དེ་ཕྱི་ལོགས་བསྟན་པ་རེད་མ་གཞི་ང་ལ་གནོད་ཡ་མེད་ད། ངས་སོ་སོའི་ངོས་ནས་གི་དངོས་གནས་དྲང་གནས་གི་ཡོང་པ་ཡིན། བོད་རིགས་ཚོགས་པ་ཁག་ཅིག་གི་ཚོགས་གཙོ་ཚོགས་གཞོན་ཡིན་ན་འདྲ་གི་འདུག་དེ་སྐུ་ཚབ་བཏང་ཡོད་མ་རེད། ཡིན་པ་ན་ང་ཚོ་དངོས་གནས་དྲང་གནས་གི་ཚོགས་པ་ཆུང་ཆུང་ཡིན་པ་ན་སོ་སོ་གི་སྐུ་མདུན་གི་རྟེན་གཞི་དང་མཇལ་ཁ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་གི་ཡོང་པ་ཡིན་རེད་བ། ཡིན་པ་ཡིན་ན་དེ་འདྲ་ཞིག་ལགས་སི་བ་ལ་བཀག་ཡོད་རེད། ད་དེ་འདྲ་གི་བྱེད་སྟངས་རྫོགས་རེད་བ། ད་ང་འདྲ་ཡིན་པ་ཡིན་ན་སྤེན་པ་ཚེ་རིང་བྱེད་སྟངས་དེ་ལ་བརྟེན་ནས་གི་གད་མོ་འདྲ་བོ་ཤོར་གི། དཀོན་མཆོག་ཁོ་རང་དཔེ་དེ་བསམ་བློ་དེ་འདྲ་ཆུང་ཆུང་སྤུ་གུ་སུ་གི་བྱེད་སྟངས་འདྲ་བོ་བྱེད་གི་འདུག་བ། ད་སྤེན་པ་ཚེ་རིང་བྱེད་སྟངས་དེ་ལ་ངས་བསམ་བློ་གཏོང་གི་གཏོང་གི་དངོས་གནས་དྲང་གནས་གི་གད་མོ་ཤོར་གི། སྤུ་གུ་སུ་གི་བྱེད་སྟངས་འདྲ་བོ་རེད་བ། དེ་འདྲ་ཡིན་པ་ཡིན་ན་དང་པོ་ངས་རང་གི་པ་སི་པོར་ཊི་པར་གཞི་དང་དེ་གཞུག་ལ་བི་ཟ་པར་གཞི་བཏང་པའི་སྐབས་དེ་ལ་ཡིན་པ་ཡིན་ན་ངོས་ལེན་མ་བྱས་ན་འགྲིག་གི་ཡོད་རེད་བ། ངའི་པར་དེ་ཚོ་ཕར་བཏང་པའི་སྐབས་སུ་ཡིན་པ་ཡིན་ན་ངོས་ལེན་མ་བྱས་ན་འགྲིག་གི་ཡོད་རེད་བ། ཚང་མ་ངོས་ལེན་བྱས་ཅག་ཅག་བྱས་ལགས་སི་བ་ལ་སྒོ་འགྲམ་ལ་སླེབས་དུས་ཡོང་གི་ཡོད་མ་རེད། མགྲོན་པོ་སྒོ་འགྲམ་ལ་སླེབས་པ་ཡིན་ན་ཡོང་མ་ཐུབ་པ་དེ་མ་རེད་མ་རེད་བས། མགྲོན་ཤོག་བཏང་ནས་ཡོང་གི་ཡོད་རེད། སྒོ་འགྲམ་ལ་སླེབས་དུས་མགྲོན་པོ་ཡོང་གི་ཡོད་མ་རེད། དེ་འདྲ་ཟེར་ནས་དེ་འདྲ།